ཞུ་ཡ་དེ་ཆོས་ཆོས་སུ་སོང་བ་ཅིག་དགོས་ཡ་དེ་གལ་ཆེན་པོ་རེད་པ། ད་འདི་སྐབས་སུ་བབ་པ་སངས་རྒྱས་པའི་ཆོས་རེད། དེའི་ནང་ཚན་ནས་ཨ་ནི་ཤེར་ཕྱིན་གྱི་ད་དགོངས་པ་ནང་བཞིན་བྱས་ནས་ད་དེ་མ་ཆོས་འབྲེལ་བྱེད་ཡ་ཡིན་དུས་ཙང་ནས་ཨ་ནི་གང་ལྟར་ཨ་ནི་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོ་དང་། ཨ་ནི་སྐྱབས་འགྲོ་དེ་རྨང་གཞི་བྱས་ནས་ཨ་ནི་ནམ་མཁའི་མཐས་གཏུགས་པའི་སེམས་ཅན་མཐའ་དག་ལ་ཕན་བདེ་སྒྲུབ་འདོད་ཀྱི་བློ་བཟང་པོ་ཅིག་སྐྱེས། སྙིང་སྟོབས་ཆེན་པོ་ཅིག་སྐྱེས། ཨོ་ད་དེ་འདྲ་ཅིག་གི་ཐོག་ནས་ད་གང་ལྟར་རྣམ་དཔྱོད་ལྡན་པ་རེད་འདུག་བ། ང་ཚོ་ཚང་མ་བདེ་སྐྱིད་འདོད་ཀྱི་ཡོད་རེད། བདེ་སྐྱིད་མ་ཡོང་ཡག་གི་ལན་རྩ་དེ་སོ་སོའི་སེམས་རྒྱུད་མ་དུལ་བ་དེ་གིས་བདེ་སྐྱིད་ཡོང་གི་ཡོད་མ་རེད་པ་ད། སེམས་རྒྱུད་དུལ་ན་བདེ་སྐྱིད་མ་འདོད་ནའི་བདེ་སྐྱིད་ཡོང་བསྡད་ཀྱི་རེད་པ་ད། དེ་འདྲ་ཡིན་དུས་ཙང་ནས་བདེ་སྐྱིད་ཟེར་ཡ་དེ་ཕྱི་ནས་འཚོལ་ཡ་མ་རེད། བདེ་སྐྱིད་ཟེར་ཡ་དེ་ནང་ནས་ཡོང་དགོས་ཡ་ཅིག་རེད། དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་གཞན་ཕན་གྱི་བློ་བཟང་པོ་ཅིག་སྐྱེ་ཡ་ཅིག་དེའི་ཅིག་གླེན་པ་ཨུ་ཚུགས་མིན་པ་བྱས། ཤེས་རབ་ཀྱི་གྲོགས་དང་བྱས་པ་དེ་འདྲའི་ཅིག་གི་ད་གཞན་ཕན་གྱི་བློ་ཅིག་གསུང་གི་འདུག་བ། ད་དེ་ཡང་ད་སངས་རྒྱས་ཆོས་ཚོགས་ནས་ཨ་ནི་ཤོ་ལོ་ཀ་གཅིག་པོ་འདི་གིས་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་བྱས་ནས་སྐྱབས་འགྲོ་དེ་བྱས། དེ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ད་དེ་དག་གཤམ་གྱི་སེམས་བསྐྱེད་ཡོད་པ་ཡིན་དུས་ཙང་ནས་སྐྱབས་འགྲོ་དེ་ཡང་ཐེག་ཆེན་ཐུན་མོང་མ་ཡིན་པའི་སྐྱབས་འགྲོ་བྱས་ནས་ད་དེ་འདྲ་གི་ནི་སྐྱབས་འགྲོ་དེ་བྱས། དེ་ནས་ཨ་ནི་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ཟེར་དེ་གིས་ཨ་ནི་སེམས་བསྐྱེད་བྱས། འོ་ད་གང་ལྟར་སངས་རྒྱས་ཆོས་ཚོགས་མའི་ཤོ་ལོ་ཀ་གཅིག་པུ་དེ་ད་ཧ་ལམ་པའི་ཆོས་ཕུང་84000་གི་དོན་དག་དེ་ནང་ད་འདུས་བསྡད་པའི་བཟོ་འདྲ་ཅིག་རེད། བསམ་བློ་ཡག་པོ་ཅིག་བཏང་བྱས། ད་སངས་རྒྱས་ཀྱི་བསྟན་པ་སྤྱིའི་གོ་བ་རུ་ཡག་པོ་ཅིག་ཆགས། ཅིག་བསམ་བློའི་ནང་ལ་གོང་བུ་རུ་ཅིག་སྒྲིག་བྱས་ཡོད་པ་ཡིན་ན་སངས་རྒྱས་ཆོས་ཚོགས་མ་འདི་གནད་ཆེན་པོ་ཞིག་རེད་འདུག་བ། ད་དེ་ནས་ངས་ཆ་ཆེན་བྱས་འགྲོ་ལ་ག་ས་དེ། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ནས་ནམ་རྒྱུན་ཁ་ལ་ཡ་ཨེ་ནི་བདག་གིས་སྦྱིན་སོགས་བགྱིས་པའི་བསོད་ནམས་ཀྱིས་ཟེར་འདྲ་ལབ་བསྡད་ཀྱི་འདུག་བ། ད་དེ་བསོད་ནམས་ཀྱིས་ལབ་ན་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཡོད་པའི་ནང་ནས་བསོད་ནམས་ཀྱི་ཚོགས་ཙམ་སྨོས་པ་མ་གཏོགས་ཡེ་ཤེས་ཀྱི་ཚོགས་ཚང་གི་ཡོད་མ་རེད། ད་བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས་ཟེར་ལབ་པ་ཡིན་ན་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་གཉིས་ཀ་ལོ་ད་ཚང་བསྡད་ཡ་ཅིག་འོ་ན་ཤོ་ལོ་ཀ་འདིའི་ནང་ལོགས་ལ་ཡ་ཨེ་ནི་སྟོང་ཉིད་ཀྱི་སྐོར་ལ་གང་ཡང་མི་འདུག་ག་ཟེར་ལབ་པ་ཡིན་ན། སྟོང་ཉིད་སྐོར་མེད་པ་མ་རེད། ད་སྟོང་ཉིད་ལ་གོ་བ་ཏོག་ཙམ་ཡོད་པ་ཅིག་ཡིན་པ་ཡིན་ན། ཨེ་ནི་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་ཟེར་ཡག་གི་ཚིག་འདིའི་ཁ་ཐུག་དེ་བདག་ཟེར་ཡག་ཚིག་ཞིག་ཐོན་གྱི་འདུག་ག་ཨ་ནི། དེའི་གཤམ་དེ་བདག་གིས་སྦྱིན་སོགས་བགྱིས་པ་ཟེར་ཡག་གི་བདག་ཅིག་ཐོན་ཡོང་གི་འདུག་བདག་ཟེར་ཡག་གི་ཚིག་དེ་ཐོན་ཡོང་དུས་ཙང་ནས་བསམ་བློ་ཏོག་ཙམ་བཏང་པ་ཡིན་ན། ད་སྐྱབས་སུ་འགྲོ་མཁན་སེམས་བསྐྱེད་མཁན་གྱི་བདག་ཅིག་མེད་པ་ནི་མ་རེད། ཡོད་རེད། ཡོད་རེད་དེ་ཡིན་ནའི་ང་རང་ཚོ་བློ་ལ་བདག་ཟེར་དུས་དེ་བ་ཞིག་ལ་ཅིག་ཡོད་བསྡད་པ་རུ་ཅིག་ཅེས་པའི་དབང་ཆེན་པོ་ཞིག་དེ་བ་ཞིག་ལ་ཡོད་བསྡད་པའི་བཟོ་འདྲ། ནོར་བུ་དུ་མ་སོང་ནས་པའི་རིན་ཐང་ཆེན་པོ་ཞིག་དེ་ཡོད་བསྡད་པའི་བཟོ་འདྲ་ཅིག་ཚེ་སྒྲུབ་བྱས་ནས་དེའི་ཚེ་རིང་པོ་ཡོང་ཡག་ཨེ་ནི། གཡང་སྒྲུབ་བྱས་པ་ཡིན་ནའི་དེ་ཕྱུག་པོ་ཡོང་ཡག་དེ་འདྲའི་བྱང་ཆུབ་ལྷ་ཅིག་བསྒོམ་པ་ཡིན་ནའི་དེའི་བར་ཆད་སྲུང་ཡག་དེ་འདྲ་ཅིག་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཟེར་ཙང་ནས་དེ་འདྲའི་དེ་བདག་དེ་སངས་རྒྱས་ཀྱི་གོ་འཕང་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་སངས་རྒྱས་ཀྱི་གོ་འཕང་ཆགས་རོགས་བྱས་ན་བསམ་པ་དེ་འདྲ་ཅིག་བློ་ལ་ཅིག་སླེབས་ཡོང་གི་འདུག་བ། བྱས་ཙང་ཀ་བདག་བདག་ཟེར་ཡག་གི་ཚིག་དེ་ཐོན་ཡོང་དུས་ཙང་ནས་ཨེ་ནི། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་བརྟེན་མིན་དེར་བརྟེན་མིན། དེ་ག་ས་ད་དེ་བཞིན་གཤེགས་པ་ཕུང་ལྡན་མིན། དེ་བཞིན་གཤེགས་པ་གང་ཞིག་ཟེར་ཚིག་འདི་ཚིག་སྒྱུར་བཏང་བྱས། ངས་ནམ་རྒྱུན་རྟག་པར་དེ་སྟོན་བསྡད་ཀྱི་ཡོད། ཕུང་མིན་ཕུང་པོ་ལས་གཞན་མིན། དེ་ལ་ཕུང་མིན་དེར་བརྟེན་མིན། བདག་ཅེས་བྱ་བ་ཕུང་ལྡན་མིན། བདག་ཅེས་བྱ་བ་གང་ཞིག་ཡིན། ང་ཚིག་འདི་ཚིག་སྒྱུར་བཏང་བྱས་འདི་རྟག་པར་བསམ་བསྡད་ཀྱི་ཡོད། བྱས་ཙང་འོ་ད་འདུག་སེ་བསམ་བློ་ག་རོ་ཞིག་བཏང་ནས་ཡོད་པ་ཡིན་ན་བདག་ཟེར་ཚིག་ཐོན་དུས་ཙང་ནས་འོ་ད་ཅིག་བློ་ལ་སྣང་བ་ནང་བཞིན་གྱི་ཕ་གི་སྦུག་དེ་པའི་ཁོ་པའི་བདག་ཟེར་ནས་པའི་ལིང་ངེ་བསམ་པ་ལ་བསྡད་དེ་ངས་དེ་ད་རྩ་བ་ནས་མེད་ད་བསམ་པ་ཅིག་བློ་ལ་སླེབས་ཡོང་གི་འདུག་བ། བདག་ཟེར་བ་ཚིག་དེ་ཐོན་ཡོང་དུས་ཙང་ནས་ཨ་ནི་སྟོང་ཉིད་ཀྱི་ལྟ་བ་བདག་མེད་པའི་ཚུལ་དེ་ཅིག་དྲན་པ་བྱས་ནས་འོ་བདག་ད་མེད་ད་བསམ་པ་ཅིག་གི་བློ་དེ་སླེབས་པ་ཡིན་ན་ཨ་ནི་ཡེ་ཤེས་ཀྱི་ཚོགས་ཀྱི་ཁོ་གཞི་རུ་ཅིག་སླེབས་ཡོང་གི་ཡོད་རེད། ཨོ་འདུག་སེ། ད་གང་ལྟར་ང་ཚོ་ཆོས་ཉན་བཤད་གནད་དུ་སོང་བ་ལ་ཡ། བླ་མའི་ངོས་ནས་ཡིན་ནའི་སྐྱབས་འགྲོ་སེམས་བསྐྱེད་ཀྱིས་ཟིན་པ་བྱས། སློབ་མའི་ངོས་ནས་ཡིན་པ་ཡིན་ན་ཡང་ཨ་ནི་སྐྱབས་འགྲོ་སེམས་བསྐྱེད་ཀྱིས་གསལ་བཏབ་ནས་སྐྱབས་འགྲོ་སེམས་བསྐྱེད་ཀྱིས་ཟིན་པ་བྱས་ནས་ཨ་ནི་གང་ལྟར་ཆོས་འཆད་ཅིང་ཉན་པ་འདུག་སེ་བྱེད་ཀྱི་ཡིན་ན་ཨ་ནི་ཆོས་ ཆོས་སུ་སོང་བ་ཅིག་དང་ཐེག་ཆེན་གྱི་ཆོས་ཐེག་ཆེན་གྱི་ཆོས་སུ་སོང་བ་ཅིག་དང་། ད་ངས་རྗེས་མཐུན་པ་རུ་ཅིག་ཡོང་ཐུབ་ཡག་ཅིག་ཆགས་ཀྱི་ཡོད་རེད་རེད་བ། ས་དེ་འདྲ་ཡིན་དུས་ད་ནམ་རྒྱུན་སངས་རྒྱས་ཆོས་ཚོགས་མ་འདོན་ཡག་གི་ཨ་ནི་ཕྱག་སྲོལ་ཡོད་པ་ནང་བཞིན་མཉམ་དུ་ལབ་ཤོག་ཨ། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། ལྷ་དང་ལྷ་མིན་མི་དང་མི་མ་ཡིན་གྱི་དབང་པོ་དང་བརྒྱ་བྱིན་ལ་སོགས་ཕྱོགས་བཅུའི་ཕྱོགས་ལ་ཕྱོགས་གང་བཞུགས་པ་རྣམས་ལ་སངས་རྒྱས་གསུང་བ་སྒྲུབ་པའི་ཕྱིར་དལ་བའི་རྒྱུ། འདི་ལྟར་ཤེས་ཀྱི་དམ་པའི་ཆོས་ཉན་ཞིང་ནི། འདི་ཕྱི་གཉིས་བདེ་བའི་རྒྱ་ཆེ་ཡོན་ཏན་རིན་ཆེན་ཟབ་པའི་གཏེར་གྱུར་པ་དོན་ཆེན་འདུས་པ་དེ་ལ་སོགས་པ་འདི་བཞིན་བསྐུལ་བ་ཡིས། འདི་བས་ལྷག་པའི་སྙིང་རྗེ་ཅུང་ཟད་ཅུང་ཟད་ཡིད་སྨོན་པའི་དབང་པོའི་རྣ་ནི་ལེགས་པར་བཏུད་ལ་འདུད་པའི་གསུང་སྙན་གྱིས། སྟོན་པའི་ཞལ་ནས་འབྱུང་བ་འཆི་མེད་ལྷ་དང་ལྷ་སོགས་རྒྱལ་བའི་ཚོགས་རྣམས། འབྱུང་གནས་གསུམ་དང་གསུམ་གྱི་གང་ཕྱིར་ནི་ནས་སླར་ཡང་དེ་སྲིད་དང་ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས་དེ་དོན་ཡང་དག་བསམ་པ་དེ་ཡི་རྒྱུ་ནི་རྣམ་མཁྱེན་སངས་རྒྱས་ལྷུན་དང་སྤྱོད་པའི་ལམ། རབ་ཏུ་མཉེས་པར་བྱ་བའི་རིགས། ལྷ་ཡི་སྐད་དང་ཀླུ་དང་གནོད་སྦྱིན་སྐད། གྲུལ་བུམ་དག་དང་མི་ཡི་སྐད་རྣམས་དང་། འགྲོ་བ་ཀུན་གྱི་སྒྲ་རྣམས་ཇི་ཙམ་པ། ཐམས་ཅད་སྐད་དུ་བདག་གིས་ཆོས་བསྟན་ཏོ། ཡ། ཚིག་འདི་ནུས་པ་ཆེན་པོ་འདུག་ག། ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས་དེ་དོན་ཡང་དག་བསམ་པར་གྱིས་ཟེར། ད་ནམ་མཁའི་མཐས་གཏུགས་པའི་སེམས་ཅན། སྡུག་བསྔལ་མི་འདོད་པ་དང་བདེ་བ་འདོད་པ་ཤ་སྟག་རེད། ཡིན་ནའི་སྡུག་བསྔལ་མི་འདོད་བཞིན་དུ་སྡུག་བསྔལ་ཡོང་བསྡད་ཡ་གཅིག་དང་། བདེ་བ་འདོད་བཞིན་དུ་བདེ་བས་ཕོངས་བསྡད་ཡ་རྩ་བ་སེམས་རྒྱུད་དུལ་མ་དུལ་གྱི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། སེམས་མ་དུལ་བ་བྱེད་མཁན་དེ་ཉོན་མོངས་རེད། དེ་འདྲ་ཡིན་དུས་ཉོན་མོངས་པ་ཡི་ནད་ཀུན་སེལ་བར་བྱེད་པ་ཡིན་པས་དེ་དོན་ཡང་དག་བསམ་པར་གྱིས་ཟེར་ནས་གསུང་གི་འདུག་བ། རེད་བ། འོ་དེ་འདྲ་རེད། ད་དེ་ནས་དེའི་གཞུག་དེ་ད་ནམ་རྒྱུན་ད་ཁུ་ནུ་བླ་མ་རིན་པོ་ཆེ་གིས་ཨ་ནི་ཁམས་ཀྱི་ད་རིན་པོ་ཆེ་གི་གསུང་ཆོས་མང་པོ་ཅིག་ཁམས་རྫོགས་ཆེན་དེ་བ་ནས་གསན་པ་རེད། ཨ་ནི་དེ་ཚོ་ཡིན་ནམ་རྒྱུན་ཡིན་ནི་བླ་མ་ཚོའི་ཕྱག་བཞེས་ལ་ཡ་ཨ་ནི་མགོ་དེ་ཐུབ་དབང་གི་བསྟོད་པ་རེ་རེ་གསུང་ཡ་ཅིག་གི་ཕྱག་སྲོལ་ཞིག་འདུག། ཨ་ནི་ཁུ་ནུ་བླ་མ་རིན་པོ་ཆེ་ཉིན་རེ་ཉིན་རེ་ཚིགས་བཅད་གསར་པ་རེ་མདོ་སྡེ་རྒྱན་གྱི་ཚིག་དེ་ཚོའི་གྲས་བྱས་ནས་པའི་ཚིགས་བཅད་གསར་པ་གསར་པ་རེ་རེ་རེ་གསུང་གི་རེད། ང་དེ་འདྲ་ལབ་ཡ་ཡོད་མ་རེད། ང་མགོན་པོ་ཀླུ་སྒྲུབ་སྒང་ད་ཚིག་རྩ་བ་ཤེས་རབ་ཀྱི་ཨ་ནི་རབ་བྱེད་27པའི་གཞུག་གུ་དེ་སྟོན་པའི་བཀའ་དྲིན་དྲན་པའི་སྒོ་ནས་ཕྱག་འཚལ་ཚིག་འདི་ང་འདོན་བསྡད་ཀྱི་ཡོད། གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོའུ་ཏམ་དེ་ལ་ཕྱག་འཚལ་ལོ། ད་ཁ་སང་ཡང་ད་བླ་མ་རྗེས་འཛིན་ཁ་ཐུག་ལ་ད་ཚང་མ་ད་ཡོད་མ་རེད་ཟེར་དེ་དུས་རོབ་ཅིག་ལབ་པ་ཡིན། ད་ག་ད་དུས་འཁོར་དབང་ཆེན་བྱས་ནས་ད་བྱིན་རླབས་ཆེན་པོ་ལོས་ཡིན། ཡིན་ནའི་ད་ཅིག་ངོ་ཐོག་རང་ཁ་ཡོད་ལག་ཡོད་ཀྱི་སེམས་ལ་ཡ་འགྱུར་བ་གཏོང་ཡག་ཟེར་མཁན་དེ་ད། ཕྱོགས་གཅིག་ནས་ད་བསྟན་གང་ཟག་སྒོས་བཙན་དང་བསྟན་པ་སྤྱི་བཙན་ཟེར་ནས་གཉིས་ཕལ་ཆེར་བཤད་ཐུབ་ཡག་རེད་ཤག། ངས་ནམ་རྒྱུན་འདི་བཤད་བསྡད་ཀྱི་ཡོད། དེ་ཐ་སྙད་འདི་བེད་སྤྱོད་གནང་ཡག་འདི་གཉན་མགོན་གསུང་རབ་པས་གནང་ཤག་ས། ངས་འདི་ཏོག་ཙམ་རྒྱ་ཆེ་རུ་བཏང་བྱས་འདུག། ཞིབ་འཇུག་རུ་བྱས་ཡིན་དུས་ཙང་ནས། བཀའ་འགྱུར་བསྟན་འགྱུར་བཀའ་འགྱུར་བསྟན་འགྱུར་སོགས་པ་ད་གང་ལྟར་མདོ་ཕྱོགས་འདི་ཡིན་འདི་བསྟན་པ་སྤྱི་བཙན་ཕལ་ཆེར་རེད། དཔེར་ན་རྩ་བ་ཤེས་རབ་ལྟ་བུ་ཆ་བཞག་ན་མངོན་རྟོགས་རྒྱན་ལྟ་བུ་ཆ་བཞག་ན་བསྟན་པ་སྤྱི་བཙན་རེད་ཤག། ད་མཛད་པ་པོ་ཀླུ་སྒྲུབ་རེད་དེ། ཀླུ་སྒྲུབ་ཀྱི་ཨ་ནི་མདོར་བྱས་དང་མདོ་བསྲེ་དང་ཨ་ནི་རིག་མ་དེ་ཚོའི་གྲས་དེ་གང་ཟག་སྒོས་བཙན་རེད། གསང་བ་འདུས་པའི་ཨ་ནི་ཆེད་དུ་བྱ་བའི་གདུལ་བྱའི་ཉམས་ལེན་བྱེད་ཡག་ཅིག་ཆགས་བསྡད་ཀྱི་ཡོད་རེད། བྱས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་གསང་སྔགས་ཀྱི་ཆོ་ག་དེ་ཡིན་དེ་ཨ་ནི་གདུལ་བྱ་སོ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 འི་ཁམས་དང་མོས་པ་ཨ་ནི་རྩ་དང་རླུང་དང་ཐིག་ལེའི་གནས་སྟངས་ལ་ག་འདྲ་ཡོད་པ་དེ་འདྲའི་ཅིག་གི་ཁྱད་པར་དང་བསྟུན་ནས་ཨ་ནི་གསུངས་བཞག་པ་ཞིག་མང་ཆེ་དེ་རེད་འདུག་ག། དཔེར་ན་དུས་འཁོར་བའི་ཆེད་དུ་བྱ་བའི་གདུལ་བྱའི་རྩ་འཁོར་དེ་ཚོའི་གྲངས་ཀ་མང་ཉུང་ཁྱད་ཡོད་རེད། དུས་འཁོར་ནས་གསུངས་བཞག་པ་དང་སྤྱིར་བཏང་བདེ་གསང་ཚོའི་སྐབས་ལ་གསུངས་བཞག་པ་དེ་མི་འདྲ་བའི་ཁྱད་པར་འདུག་ག། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ཨ་ནི་རྩ་དང་རླུང་དང་ཅིག་གི་ཨ་ནི་དེ་འདྲའི་གི་ད་མི་འདྲ་བ་མི་འདྲ་བ་ཡོད་པ་ཡིན་དུས་ཙང་ནས་ཁོ་དེ་དང་བསྟུན་ནས་ཡང་ད་ག་ནང་བཞིན་གྱི་གདུལ་བྱ་རིགས་ལྔ་ཕྱེ་ནས་ཨ་ནི་རྣམ་སྣང་གི་རིགས་མི་བསྐྱོད་པའི་རིགས་དེ་བཞིན་གཤེགས་པའི་རིགས་ཟེར་རིགས་སོ་སོ་སོའི་ཨ་ནི་ད་འཚམས་པ་ཅིག་གི་ཡང་དཀྱིལ་འཁོར་གྱི་ཅིག་ད་ཆོ་ག་ཟེར་ནས་དཀྱིལ་འཁོར་གྱི་ཆོ་ག་རེད། ཨ་ནི་གཙོ་ཆེ་ཤོས་གཞུག་གུ་མཚན་མེད་ཀྱི་རྣལ་འབྱོར་དང་རྫོགས་རིམ་གྱི་རྣལ་འབྱོར་དེ་འདྲའི་ཉམས་ལེན་བྱས་ཡོང་དུས་ནི་ཁྱད་པར་ཐོན་ཡོང་གི་འདུག་ག། བྱས་ཙང་ཁོ་གང་ཟག་སྒོས་བཙན་རེད་འདུག་ག། དེ་བྱ་རྒྱུད་ཀྱི་རྒྱུད་སྡེ་ཁ་ཤས་བཅོམ་ལྡན་འདས་མཆོག་གི་སྤྲུལ་སྐུ་དགེ་སློང་གི་རྣམ་པ་རང་གི་ཐོག་ནས་གསུངས་བཞག་པ་ཕལ་ཆེར་རེ་ཟུང་རེ་ཟུང་ཡོད་ས་རེད། གཞན་གསང་སྔགས་ཀྱི་ཆོ་ག་དེ་ཡིན་ནི་མང་ཆེ་བཅོམ་ལྡན་འདས་དཀྱིལ་འཁོར་གྱི་བདག་པོའི་རྣམ་པ་ལ་བཞེངས། དེ་དང་དགེ་སློང་གི་རྣམ་པ་དེ་ཕར་མིན་པ་བྱས། གང་ལྟར་དཀྱིལ་འཁོར་གྱི་བདག་པོའི་རྣམ་པ་ལ་བཞེངས་ནས་གསུངས་བཞག་པ་ཅིག་མང་ཆེ་འདི་རེད་འདུག་ཟེར། ད་དེ་གང་ཟག་དགོས་མཚན་རེད་འདུག་རེད་དང་། བྱས་ཙང་ད་ང་ནམ་རྒྱུན་ནས་ཁ་སང་སྐོར་བཤད་བསྡད་ཀྱི་ཡོད་རེད། ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཡ་ང་ཚོ་གསང་སྔགས་ཀྱི་བསྟན་པ་དར་ཁྱབ་ཆེན་པོ་བྱུང་ནས་ཞེ་དྲག་ཡག་པོ་རེད་དེ། ཡིན་ནའི་གསང་སྔགས་ཀྱི་ཆོས་ཡག་པོ་ཅིག་ཡོང་བ་ལ་བྱང་ཆུབ་སེམས་དང་སྟོང་ཉིད་ཀྱི་ལྟ་བའི་ཐོག་ནས་དངོས་གནས་ཅིག་བོད་ཀྱི་ཉམས་མྱོང་ཡོད་བསྡད་པ་ཅིག་དང་བའི་སེམས་ལ་ཚོར་བ་ཡོད་བསྡད་པ་ཅིག་གི་ཐོག་ནས་ཨ་ནི་གསང་སྔགས་ཉམས་ལེན་བྱས་པ་ཡིན་ན། ཨ་ནི་བྱང་ཆུབ་སེམས་ཀྱིས་ཟིན་པའི་ཐོག་ནས་ལྷ་སྒོམ་སྔགས་བགྲང་བྱས་དུས་ནམ་རྒྱུན་གྱི་རྒྱུ་ལ་འགྲོ་གི་ཡོད་རེད། ཨ་ནི་སྟོང་ཉིད་རྟོགས་པའི་ལྟ་བ་ཡག་པོ་ཅིག་ཡོད་པ་ཡིན་ན་དབུ་སེམས་གང་རུང་གི་ཨ་ནི་སྟོང་ཉིད་ཀྱི་ལྟ་བ་དངོས་གནས་ཅིག་ཚོར་བ་ཡོད་བསྡད་པ་བྱུང་བ་ཡིན་ན་སྟོང་ཉིད་རྟོགས་པའི་གཟུང་རྣམ་ལྷར་ཤར་བ་བྱ་དེ་ཡོང་གི་རེད། དེ་ག་གེ་མེད་པ་ཨ་ནི་ད་ག་ཅིག་རང་རྒྱུད་སྐད་ཅིག་གིས་ཨ་ནི་ལྷག་པའི་ལྷ་དེ་དང་དེ་གི་སྐུར་བཞེངས་པར་གྱུར་ལབ་ནི་ག་གེ་ཡོད་མ་རེད། རེད་བ་དེ། ས་དེ་འདྲ་ཡིན་དུས་ཙང་ནས། ང་ཚོ་བོད་ལ་ད་ང་ཚོ་བོད་པ་ཅིག་ག་ཚོད་རེད། བོད་སྐད་འདོད་ཐག་ཐུང་ཐུང་ཟེར་ནས་མི་འདུག་ཨོ་ཕར་ཕྱིན་ཐེག་པའི་ལམ་ལ་བརྟེན་ནས་བསྐལ་ཆེན་གྲངས་མེད་གསུམ་གྱི་ཚོགས་བསགས་པ་རེད། ཨ་མའོ། དེ་ཕར་བཞག་ཨ་ནི་གསང་སྔགས་ཀྱི་ལམ་ལ་བསླབ་ན་པའི་ལོ་གསུམ་ཕྱོགས་གསུམ་ལ་སངས་རྒྱས་ཀྱི་ཟེར་དུས་ཨིན་འདི། སོ་སོས་འཇོན་མ་འཇོན་དང་དེའི་བསམ་བློ་ཁྱོན་ནས་མ་བཏང་བྱས། ཁོ་རང་དཔེ་ཆ་ནང་ནས་མར་ཅིག་བཤད་བཤད་པ་དེ་ཚིག་ཙམ་ལ་ཞེན་ནས་ང་ཚོ་ལོགས་སུ་འགྲོ་བསྡད་ཀྱི་འདུག་བ། ས་དེ་འདྲ་ཡིན་དུས་བོད་གངས་ཅན་གྱི་ཕྱོགས་ལ་ཡང་གསང་སྔགས་ཀྱི་ཆོས་ཁྱབ་གདལ་ཆེན་པོ་ཡོད་བསྡད་པ་འདི་ཕྱོགས་གཅིག་ནས་མི་ཡག་པོ་ཞེ་དྲག་རེད་དེ། དེ་འདྲ་ཡིན་དུས་གང་ལྟར་བསྟན་པ་སྤྱི་བཙན་གྱི། གང་ལྟར་བསྟན་པ་སྤྱི་བཙན་གྱི་ད་ཆོས་སྐོར་འདི་ད་ང་ཚོ་ཡིད་གཟབ་བྱེད་དགོས་ཀྱི། ལྷག་པར་དུ་ཡ་ཨ་ནི་ངས་ནམ་རྒྱུན་འདི་བཤད་ཀྱི་ཡོད། ཁྱེད་རང་ཚོ་མང་ཆེ་གོ་ཡོད་རེད། ད་ང་ཚོ་དུས་རབས་21པའི་ཨ་ནི་སངས་རྒྱས་པའི་ཆོས་པ་ཆགས་དགོས་རེད། འདི་བཤད་ཡག་གི་རྒྱུ་མཚན་འདི། སྔར་ང་རང་ཚོ་ད་པའི་སྐལ་བཟང་ལུགས་བཟང་ཟེར་བ་རེད། ཅིག་ད་དཔེ་དེ་ཅིག་རྒྱལ་བའི་བསྟན་པ་ཅིག་མདོ་སྔགས་ཟུང་འབྲེལ་གྱི་པའི་ཆོས་ཚུལ་པའི་དཀར་འཇམ་ཡུག་གཅིག་ལ་ཁྱབ་ནས་ཡོད་དུས་ཙང་ནས་ཨ་ནི་མོས་པ་དང་དག་སྣང་ལ་བྱས་ནས་འདུག་སེ་འགྲོ་བསྡད་ཀྱི་འདུག་ག་ད་འདི་ཕར་ཅིག་ཞིབ་ཚགས་པོའི་ཐོག་ལ་ཞིབ་འཇུག་བྱས། དཔྱད་པ་བྱས་ཞེ་དྲག་བྱེད་ཀྱི་ཡོད་མ་རེད། ད་དེ་རིང་ཁ་སང་དུས་རབས་21པའི་ནང་སླེབས་བསྡད་ཡོད་རེད། དེ་འདྲ་ཡིན་དུས་སྤྱིར་གྱི་མིའི་ཤེས་ཡོན་ཞིག་ད་ཡར་རྒྱས་འགྲོ་བསྡད་ཀྱི་ཡོད་རེད། དངོས་ཡོད་གནས་ཚུལ་ལ་ཞིབ་འཇུག་བྱས་ནས་འགྲོ་ཡ་ཅིག་གི་ད་དུས་ཚོད་ལ་སླེབས་བསྡད་དུས་ཙང་ནས་ད་སངས་རྒྱས་པའི་ཆོས་འདི་ཁོ་ར་ཞིབ་འཇུག་བྱས་ནས། དེ་ཞིབ་འཇུག་བྱེད་ཡག་གི་ཆོག་མཆན་དེ་མ་སོང་ནས་བཅོམ་ལྡན་འདས་ཁོ་རང་གིས་གནང་བ་རེད། དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེག་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཅེས་གསུངས་འདུག་བ། དེ་འདྲ་ཡིན་དུས་ཙང་ནས་ནཱ་ལེནྡྲའི་དཔེར་ན་དཔལ་མགོན་འཕགས་པ་ཀླུ་སྒྲུབ་རེད། ཨ་ནི་ཀླུ་སྒྲུབ་ཀྱི་རྗེས་འབྲང་། དཔེར་ན་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་འཇུག་པ་ནང་ལོགས་ལ་ཡ། རྣམ་པ་དེ་ལྟའི་མདོ་སྡེ་གཞན་ཡང་ནི། དྲང་དོན་ཉིད་དུ་ལུང་འདིས་གསལ་བར་བྱེད་གསུངས་པ་ནང་བཞིན་རེད། ད་སངས་རྒྱས་ཀྱི་བཀའ་རང་ལ་ཡ། ཨེ་ནི་སྒྲ་ཇི་བཞིན་པ་ཁས་བླང་དུ་རུང་མི་རུང་རིགས་པས་བརྟག་དཔྱད་བྱས་ནས། ད་ཨེ་ནི་རིགས་པས་གནོད་པ་མེད་པ་དེ་ཨེ་ནི་སྒྲ་ཇི་བཞིན་པ་ཁས་བླངས། རིགས་པས་གནོད་པ་ཡོད་པ་དེ་བཅོམ་ལྡན་འདས་ཀྱི་བཀའ་རེད་དེ། དགོངས་གཞི་དགོས་པ་དམིགས་བསལ་གཅིག་གི་ཐོག་ནས་གསུངས་པ་རེད་མ་གཏོགས་དེ་སྒྲ་ཇི་བཞིན་པ་ཁས་བླངས་རུང་གི་མ་རེད་བྱས་ནས། བཅོམ་ལྡན་འདས་ཉིད་ཀྱི་བཀའ་ལ་ཡ་ཕར་ཞུ་དག་བཏང་གི་འདུག་བ། དེ་ཕལ་ཆེར་འཛམ་བུ་གླིང་འདི་སྒང་གི་ཆོས་ལུགས་སུ་གཅིག་ལ་ཧ་ལམ་དེ་ཡོད་མ་རེད། དེ་སངས་རྒྱས་ཀྱི་ཆོས་གཅིག་པོ་རེད་ཤག་དེའི་ནང་ཚན་ནས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་དེ་ཞེ་པོ་ཅིག་རེད་ཤག་ས་དེ་འདྲ་ཡིན་དུས་ཙང་ནས་ད་དུས་རབས་21པའི་སངས་རྒྱས་པའི་ཆོས་པ་ཟེར་ཡ་དེ་ད་སངས་རྒྱས་པའི་ཆོས་ག་འདྲ་ཡིན་པ་དེ་ཞིབ་འཇུག་བྱས། ཞིབ་འཇུག་བྱས་པ་ལ་སློབ་སྦྱོང་བྱེད་དགོས་རེད། སློབ་སྦྱོང་བྱས། ད་ག་སེ་སྐྱབས་སུ་མཆི་ཟེར་དེ་མིན་པ་བྱས། ཁོ་དངོས་གནས་ཅིག་གཞི་དང་ལམ་དང་འབྲས་བུའི་རྣམ་གཞག་ག་འདྲ་ཡིན་པ་དེ་ཚོའི་གྲས་དེ་སློབ་སྦྱོང་བྱས་ནས། ཨ་ནི་ཆོས་ལ་ཤེས་ནས་དད་པ་ཐོབ་པ་ཅིག་བསྟན་པའི་ངང་ཚུལ་ཤེས་ནས་སྟོན་པ་ལ་ཡིད་ཆེས་རྙེད་པའི་རྟག་ཏུ་གང་བ་ཞིག་གསུངས་པ་ནང་བཞིན་བྱས་ནས་གང་ལྟར་ཕ་གིར་ཞིབ་འཇུག་བྱས་ནས། ཨོ་ད་དེ་རིགས་པ་དང་ལྡན་པ་རེད་ཤག་རིགས་པ་དང་ལྡན་པ་ཙམ་མ་རེད། ཁོ་རང་སེམས་རྒྱུད་ལ་ཕ་གིར་འགྱུར་བ་འགྲོ་ཡ་ཡོད་བསྡད་པ་ཅིག་ཕ་གིར་མཐོང་ནས་དེ་འདྲའི་གི་ཐོག་ནས་ད་ ཨེ་ནི་ཤེས་ནས་དད་པ་ཐོབ་པ་ཅིག་དགོས་ཡ་དེ་གལ་ཆེན་པོ་རེད། ས་དེ་འདྲ་ཡིན་དུས་ཙང་ནས་ད་དུས་འཁོར་དབང་ཆེན་བྱིན་རླབས་ཆེན་པོ་ཞེ་དྲག་རེད་དེ། ཡིན་ནའི་ད་ཕྱོགས་གཅིག་ནས་ཁོ་ནམ་སང་ད་ག་ཅིག་སེམས་ལ་ཡ་དུས་འཁོར་གྱི་བསྙེན་པ་པའི་ག་སོགས་རེད་པས་ན་དུང་ཕྱུར་དུང་ཕྱུར་བཏང་པ་ཡིན་ནའི་ནམ་སང་སེམས་ལ་འགྱུར་བ་ཐེབས་ཡ་ཟེར་དེ་ཁག་པོ་རེད། ས་དེ་འདྲ་ཡིན་དུས་ད་དུས་འཁོར་དབང་ཆེན་ལ་ཡ་མི་མང་པོ་ཅིག་འདུས་བྱས་ཡོང་གི་ཡོད་རེད། ད་ཁྱེད་རང་ཚོ་ཅིག་ཕན་དགོས་རེད་བ། ངའི་ངོས་ནས་ཆ་བཞག་ནས་ད་དངོས་གནས་ཅིག་བསམ་གཏོང་སྟངས་རུ་ཅིག་ད་ཏོག་ལབ་ཡག་རུ་བྱུང་ན་ད་འདི་ང་རང་ཡིན་ནའི་ཅི་ནས་བློ་བདེ་པོ་རུ་ཅིག་ཁྱེད་རང་ཚོ་ཡིན་ནའི་ད་འདི་ཕན་ཐོགས་ཡོང་ཐུབ་ཡག་ཅིག་རེད་བ། ཙང་དེ་འདྲ་ཡིན་དུས་དེ་སྤྱོད་འཇུག་བཤད་ཡག་ཅིག་གི་རྒྱུ་མཚན་འདི་རེད། ད་སྤྱོད་འཇུག་གཙོ་བོ་ཨེ་ནི་གང་ལྟར་ཀུན་རྫོབ་བྱང་ཆུབ་ཀྱི་སེམས་ཀྱི་ད་བདག་གཞན་མཉམ་བརྗེའི་ཐོག་ནས་བློ་སྦྱང་ཡག་དེ་དང་ཨེ་ནི་དོན་དམ་བྱང་ཆུབ་ཀྱི་སེམས་སྟོང་ཉིད་ཀྱི་ལྟ་བ་དེ་ཡི་དེ་སྙིང་པོ་སྙིང་པོ་ཅིག་ད་གསུངས་བསྡད་ཀྱི་ཡོད་རེད། སྙིང་པོ་ཟེར་བ་རེད་པས། ད་གང་ལྟར་བྱང་ཆུབ་ཀྱི་སེམས་ད་རྒྱས་པོ་ཆགས་རེད། སྟོང་ཉིད་ཀྱི་ལྟ་བ་ད་མདོར་བསྡུས་བྱས་ནས་ཤེས་རབ་ལེའུའི་ནང་ལ་གསུངས་བསྡད་ཀྱི་ཡོད་རེད། ས་ད་དེ་སྔོན་ལ་ལམ་གྱི་སྒྲོམ་གཞི་རུ་དེ་གཅིག་ཡག་པོ་ཅིག་ངས་བློ་ལ་ཡར་ཤར་ཡ་ཅིག་གལ་ཆེན་པོ་འདུག་ག། ས་དེ་འདྲ་ཡིན་དུས་སྒོམ་རིམ་འདི་སྒོམ་རིམ་བར་པ་དེ་ཁོ་གཅིག་གཞི་ཡི་གནས་ཚུལ། དེ་ནས་ལམ་གྱི་གནས་ཚུལ། གཞི་ཡི་གནས་ཚུལ་དེ་འདྲ་ཡིན་དུས་ཨ་ནི་ལམ་གྱི་གནས་ཚུལ། དེ་ནས་ཡར་བྱས་ནས་ཨ་ནི་ས་ལམ་ཡར་བགྲོད་ནས་ཨ་ནི་འབྲས་བུ་མངོན་དུ་བྱེད་ཚུལ་གྱི་དེ་གཅིག་གསུངས་ཡོང་གི་འདུག། དེ་ཡང་ཏོག་ཙམ་བློ་ལ་ཡང་འཆར་བདེ་པོ་རུ་ཅིག་དང་བསམ་བློའི་ནང་ལ་གཞི་ལམ་འབྲས་གསུམ་གྱི་རྣམ་གཞག་འདུག་ཅིག་བསམ་བློའི་ནང་ལ་གུང་སྒྲིག་ཡག་ལ་ཕན་ཐོགས་ཅིག་ཡོད་རེད། ས་དེ་འདྲ་ཡིན་དུས་ངས་དེ་སྒོམ་རིམ་དེ་རིང་དེ་སྒོམ་རིམ་བར་པ་དང་ཨ་ནི་སྤྱོད་འཇུག་སྦྲགས་ནས་བཤད་དགོས་བསམ་དྲན་པ་རེད། ཤེས་སོང་ཨ། ངས་སྤྱོད་འཇུག་བཤད་ལུང་ཞུ་ས་དེ་ནི་ཨ་ནི་གནས་རྡོ་རྗེ་གདན་ད་ག་ཡིན། ཨ་ནི་ཁུ་ནུ་བླ་མ་རིན་པོ་ཆེ་བསྟན་འཛིན་རྒྱལ་མཚན་སྐུ་མདུན་ནས་ངས་ཞུས་པ་རེད་བཤད་ལུང་དེ། ཁོང་གིས་ཨ་ནི་ཁམས་ཀྱི་རྫོགས་ཆེན་གྱི་ཨ་ནི་ད་ངས་མཚན་དེ་དྲན་མི་འདུག། དེ་ནས་གསན་བྱས་ཨ་ནི་རིན་པོ་ཆེ་རང་ད་སྤྱོད་འཇུག་གི་ཉམས་བཞེས་མཐིལ་དུ་གནང་མཁན་ཅིག་རེད་ཤག། ཨ་ནི་སྒོམ་རིམ་འདི་སྒོམ་རིམ་ཐོག་མཐའ་བར་གསུམ་པོ་འདི་ས་སྐྱའི་མཁན་རིན་པོ་ཆེ་སངས་རྒྱས་བསྟན་འཛིན་སྐུ་མདུན་ནས་ངས་ཞུས་པ་ཡིན། དེའི་ཕལ་ཆེར་རྡོ་རྗེ་གདན་ཡིན་པ་ཡོད། ང་རྡོ་རྗེ་གདན་ཚར་གཅིག་རིན་པོ་ཆེ་མཇལ་བྱས་ཨ་ནི་ཅིག་བཤད་རྒྱུན་བཤད་ལུང་དེ་འདྲས་ང་ནམ་རྒྱུན་བཤད་ལུང་དགའ་པོ་ཞེ་དྲག་ཡོད། བྱས་ཙང་ཨ་ནི་བཤད་ལུང་སྐོར་དེ་འདྲ་བཀའ་མོལ་བྱུང་ཨ་ནི་རིན་པོ་ཆེའི་སྒོམ་རིམ་ཐོག་མཐའ་བར་གསུམ་དེ་གསན་ཤག། རིན་པོ་ཆེ་གསན་སའི་ཨ་མདོ་བླ་མ་འདི་རིན་པོ་ཆེ་ནི་འདི་ས་སྐྱ་ནས་མར་དབུས་ལ་མར་གནས་སྐོར་ལ་མར་ཅིག་ཕེབས་བྱས། ཨེ་དེ་དུས་བསམ་ཡས་ལ་གནས་སྐོར་ལ་ཕེབས་པའི་ཁ་ཐུག་དེ་མི་གི་བསམ་ཡས་ཕ་གིའི་མཁན་ཆེན་ཞི་བ་འཚོའི་བཞུགས་ཁྲི་རེད་ཟེར་ཅིག་གི་བཞུགས་ཁྲི་ཅིག་སྒང་ནས་ཁམས་ནས་ཕེབས་པའི་ཨེ་ནི་རྫོགས་ཆེན་གྱི་བླ་མ་ཅིག་གིས་ཨེ་ནི་སྒོམ་རིམ་གསུང་གི་འདུག་གསུངས་རེད། ཨེ་ནི་དེ་ཞུས་པ་ཡིན། ཨེ་ནི་བླ་མ་དེའི་མཚན་རིན་པོ་ཆེ་གསུང་ཡ་ཡོད་མ་རེད། ཨེ་ནི་ངས་ཤེས་མ་རེད་པ་ད་འདུག་སེ་རེད། ཟེར་རིན་པོ་ཆེ་སྒོམ་རིམ་ཐོག་མཐའ་བར་གསུམ་གྱི་བཤད་ལུང་ཡོད་གསུངས་པ་ད་ང་དཔེ་དེ་རང་དབང་མེད་པ་ད་དེའི་བཤད་ལུང་ཅིག་ད་ཞུས་བསམ་པ་ཅིག་དྲན་སོང་། འདུག་སེ་ཞུས་པ་རེད། ད་འདུག་སེ་ཡིན་ད།